སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས། ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་གྲུབ་འབྲས་ནི་གསར་འགོད་གསལ་བསྒྲགས་ཞུ་ཡས་ཡིན། སྤྱིར་བཙན་བྱོལ་བོད་མི་105000ཙམ་ཡོད་པ་ལས། ད་ལམ་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་མཁན་900377བྱུང་ཡོད་པའི་ནང་ནས། འོས་དངོས་སུ་འཕེན་མཁན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ནས་སྲིད་སྐྱོང་ལ་འོས་འཕེན་པ་59353བྱུང་འདུག་པ་ནས། འོས་རྩིས་མེད་613དང་། བོད་མི་མང་སྤྱི་འཐུས་ལ་58615བྱུང་བ་ནས། རྩིས་མེད་591བཅས་སྔར་ལས་འོས་འཕེན་ཇེ་མང་དུ་སོང་ཡོད། འོས་སྒྲིག་དོན་ཚན་67ནང་གསེས་ལྔ་པ། གསལ་བསྒྲགས་བྱས་པའི་དངོས་གཞིའི་འོས་གཞི་མང་ཚོགས་ནས་གསང་བའི་འོས་ཤོག་མང་ཤོས་ཐོབ་པ་དེ་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་གསལ་བསྒྲགས་ཞུ་རྒྱུ་ཞེས་པ་ལྟར། སྲིད་སྐྱོང་གི་འོས་གཞི་གཉིས་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་ལས་ཐོག་སྤེན་པ་ཚེ་རིང་མཆོག་ལ་འོས་གྲངས་24864དང་། ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་འོས་གྲངས་33876ཐོབ་ཡོད་པས། སླར་ཡང་སྲིད་སྐྱོང་དུ་འདེམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་འོས་བསྡུ་ལས་ཁང་གི་འགོ་ལས་ཡོངས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འོས་སྒྲིག་དོན་ཚན་51ནང་གསེས་དང་པོ་ནང་གསལ། ཐོབ་ཁུངས་སོ་སོའི་ཁོངས་ནས་འོས་གྲངས་མང་རིམ་རྩེ་བཏོག་གིས་ཆོལ་ཁ་རེར་ཕོ་མོ་ཁྱད་མེད་10རེ་དང་། ཆོས་བརྒྱུད་སོ་སོར་མི་གྲངས་གཉིས་རེ། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་དུ་མི་གྲངས་གཉིས། ལྷོ་བྱང་ཨ་རི་ཁུལ་དུ་མི་གྲངས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་ཤེ་ཡ་ཁུལ་དུ་མི་གྲངས་གཅིག་བཅས། བོད་མི་མང་སྤྱི་འཐུས་གྲངས་45འོས་འདེམས་བྱུང་བ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་འོས་བསྡུ་ལས་ཁང་གི་འགོ་ལས་ཡོངས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། རིམ་པས་སྤྱི་འཐུས་རྣམ་པའི་འོས་བསྡུའི་གྲུབ་འབྲས་སྙན་སྒྲོན་ཞུ་རྒྱུ་ཡིན། སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ད་ལྟ་ངས་འདི་ནས་ནི་ཆོས་བརྒྱུད་ཁག་དང་དབུས་གཙང་ཆོལ་ཁའི་གི་ནི་བདམས་ཐོན་སྤྱི་འཐུས་རྣམ་པ་དང་དེ་གི་གྲུབ་འབྲས་དེ་མར་ཡང་སྙན་སེང་ཞུ་ཆོག་པ་བྱེད། དང་པོ་དེ་ནི་ཕྱི་ལོ་2116པའི་ནི་འོས་བསྡུ་ཆེན་མོའི་གི་གྲུབ་འབྲས་ད་སྔ་འགྱུར་རྙིང་མའི་གི་ནང་ནས་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་འོས་ཐོབ་676ནི་བདམས་ཐོན། མཁན་པོ་འཇམ་དཔལ་བསྟན་འཛིན་འོས་ཐོབ་592བདམས་ཐོན། མཁན་པོ་པདྨ་ཆོས་འཕེལ་འོས་གྲངས་306། སྤྲུལ་སྐལ་བཟང་འོས་ཐོབ་77། 2016པའི་འོས་བསྡུ་ཆེན་མོའི་གི་གྲུབ་འབྲས་བཀའ་བརྒྱུད་ཀྱི་ཆོས་བརྒྱུད་ནང་ནས་དང་པོ་དེ་ཀུན་དགའ་བསོད་སྟོབས་འོས་གྲངས་455བདམས་ཐོན། བསྟན་པ་ཡར་འཕེལ་འོས་ཐོབ་401བདམས་ཐོན། པདྨ་རིག་འཛིན་འོས་ཐོབ་232། བསོད་ནམས་དགྲ་འདུལ་186། 2016པའི་གྲུབ་འབྲས། འོས་བསྡུ་ཆེན་མོའི་གི་གྲུབ་འབྲས་དང་ས་སྐྱ་གི་ནང་ནས་བྱས་ན་དང་པོ་དེ་སློབ་དཔོན་ཐུབ་བསྟན་རྒྱལ་མཚན་འོས་ཐོབ་300ཐམ་པ་བདམས་ཐོན། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་འོས་གྲངས་239བདམས་ཐོན། ཨཅཱརྱ་བློ་བཟང་རྒྱལ་མཚན་འོས་གྲངས་172། གྲྭ་བོ་ངག་དབང་བློ་གྲོས་འོས་གྲངས་106། དགེ་ལུགས་པའི་གི་དང་པོ་དེ་ཨ་ཀྲུག་ཚེ་བརྟན་འོས་གྲངས་3340ཐམ་པ་བདམས་ཐོན། གོ་བོ་བློ་བཟང་ཕན་བདེ་ འོས་གྲངས་2621། བདམས་ཐོན་དགེ་བཤེས་ཐུབ་བསྟན་དབང་ཕྱུག་འོས་གྲངས་2146། བེ་རི་བསོད་ནམས་དབང་རྒྱལ། འོས་གྲངས་1565། གཡུང་དྲུང་བོན་གྱི་དང་པོ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན། འོས་གྲངས་152། བདམས་ཐོན། གཉིས་པ་དེ་སྤ་ར་ཚེ་དབང་བཀྲ་ཤིས། འོས་གྲངས་121། བདམས་ཐོན། དགེ་བཤེས་རྣམ་དག་གཙུག་ཕུད། འོས་གྲངས་113། གཡུང་དྲུང་འཆི་མེད། འོས་གྲངས་25། ད་དབུས་གཙང་ཆོལ་ཁའི་གི་ནི་གྲུབ་འབྲས། དང་པོ་དེ་ཞྭ་གླིང་བསྟན་འཛིན་ཟླ་སྒྲོན། འོས་གྲངས་16543། བདམས་ཐོན། དོན་གྲུབ་བཀྲ་ཤིས། འོས་གྲངས་13618། བདམས་ཐོན། ཨ་ཅརྱ་ཡེ་ཤེས་ཕུན་ཚོགས། འོས་གྲངས་13132། བདམས་ཐོན། སྒྲོལ་མ་ཚེ་རིང་། 11900 ཐམ་པ། བདམས་ཐོན། པད་མ་འབྱུང་གནས། འོས་གྲངས་11476། བདམས། ཕལ་ཆེར་རྣམ་རྒྱལ་སྒྲོན་དཀར། འོས་གྲངས་9970 ཐམ་པ། བདམས་ཐོན། བསམ་གཏན་ཆོས་སྒྲོན། འོས་གྲངས་9930 ཐམ་པ། བདམས་ཐོན། ཟླ་བ་ཕུན་ཆད། འོས་གྲངས་9352། བདམས་ཐོན། ཟླ་བ་ཚེ་རིང་། འོས་གྲངས་9240 ཐམ་པ། བདམས་ཐོན། མི་འགྱུར་རྡོ་རྗེ། འོས་གྲངས་8977། བདམས་ཐོན། དེ་ནས་བསྟན་འཛིན་འཇམ་དབྱངས། འོས་གྲངས་8815། ཀརྨ་ཡེ་ཤེས། འོས་གྲངས་8215། རྣམ་རྒྱལ་ཆོས་ཟུར། འོས་གྲངས་6227། འཆི་མེད་གཡུང་དྲུང་། འོས་གྲངས་6869། ཟླ་བ་རིན་ཆེན། འོས་གྲངས་5614། བཀྲ་ཤིས་སྒྲོལ་མ། འོས་གྲངས་5837། འཆད་ཉན་ཚེ་རིང་ལྷ་ཆབ། འོས་གྲངས་4963། ཚེ་རིང་ཐག་གཅོད། འོས་གྲངས་4490 ཐམ་པ། རིན་ཆེན་ཚེ་རིང་། འོས་གྲངས་4449། བསོད་ནམས་རྡོ་རྗེ། འོས་གྲངས་4405། དཔལ་འབྱོར། འོས་གྲངས་2937 བཅས་འདུག་སེ་བྱས་ནས་ནི་ཕྱག་དང་ཞབས་ཞུ་ཡིན། སྔར་དེ་ལས་ཞུ་ཡིན། ཕྱི་ལོ་2016 ལོའི་འོས་བསྡུ་ཆེན་མོའི་གྲུབ་འབྲས། མདོ་སྟོད་ཆོལ་ཁའི་ཨ་ནི་ད་ལྟ་འོས་བསྡུ་ད་གྲུབ་འབྲས་ཅིག་མར་ཞུ་ཡིན། དང་པོ་རྒྱུ་ཆེན་དཀོན་མཆོག་ཆོས་སྒྲོན། 8132། འདེམས་ཐོན། དབྱངས་ཅན་སྒྲོལ་དཀར། 6913། འདེམས་ཐོན། གསེར་རྟ་ཚུལ་ཁྲིམས། 6563། འདེམས་ཐོན། རྡོ་རྗེ་ཚེ་བརྟན། 6539། འདེམས་ཐོན། དབུ་དཀར་ཚང་གཡུ་སྒྲོན། 5872། འདེམས་ཐོན། དཀོན་མཆོག་ཡར་འཕེལ། 5408། འདེམས་ཐོན། པད་མ་བདེ་ལེགས། 5103། འདེམས་ཐོན། བློ་བཟང་གྲགས་པ། 4829། འདེམས་ཐོན། ངག་དབང་ཐར་པ། 4702། འདེམས་ཐོན། བློ་བཟང་ཡེ་ཤེས། 4370། འདེམས་ཐོན། བྱས། ད་ཚེ་རིང་སྒྲོལ་མ། 4270། དགེ་ལེགས་རྣམ་རྒྱལ། འོས་གྲངས་4248། ཆོས་སྐྱོང་དབང་ཕྱུག་འོས་གྲངས་4179། དབང་འདུས་རྡོ་རྗེ། འོས་གྲངས་3830། དགེ་བཤེས་ཡེ་ཤེས་དགའ་བ། འོས་གྲངས་3735། རྒྱ་རི་བུ་ཕྲུག་འོས་གྲངས་3616། བསྟན་འཛིན། འོས་གྲངས་2958། ཨ་ཧོ་དགའ་སྐྱིད། འོས་གྲངས་2949། ཚེ་རིང་རྡོ་རྗེ། འོས་གྲངས་2498། ཀརྨ་མཁས་གྲུབ། འོས་གྲངས་1946། དེ་མདོ་སྟོད། ད་མདོ་སྨད་ཆོལ་ཁ་ད་ལྟ་འོས་ཤོག་གྲུབ་འབྲས་དེ་ད་ཐུབ་བསྟན་ལུང་རིགས་1943འདེམས་ཐོན། བཀྲ་ཤིས་དོན་གྲུབ་1647འདེམས་ཐོན། ཚེ་རིང་ལྷ་མོ་1569འདེམས་ཐོན། ཡེ་ཤེས་སྒྲོལ་མ་1467འདེམས་ཐོན། རྒྱ་རི་ཐར་1437འདེམས་ཐོན། བློ་བཟང་ཆོས་འབྱོར་1386འདེམས་ཐོན། དོན་གྲུབ་བཀྲ་ཤིས་1229འདེམས་ཐོན། སྐྲ་ཚ་བསོད་ནམས་ནོར་བུ་1224འདེམས་ཐོན། ཀརྨ་དགེ་ལེགས་1178འདེམས་ཐོན། ཚེ་རིང་གཡུ་སྒྲོན་953འདེམས་ཐོན། དགེ་བཤེས་རྔ་བ་གངས་རི། འོས་གྲངས་938། བསོད་ནམས་དབང་མོ། འོས་གྲངས་849། བློ་བཟང་ཐུབ་བསྟན། འོས་གྲངས་697། བློ་བཟང་ཆོས་འཕེལ། འོས་གྲངས་650། གཉན་ཐར། འོས་གྲངས་564། བསྟན་འཛིན་ཆོས་སྐྱབས། འོས་གྲངས་550། པད་མ་ཆོས་སྒྲོན། འོས་གྲངས་543། མི་དབང་དབང་འཛིན་ལྷ་མོ། འོས་གྲངས་497། ཆུང་གྲུབ་ཚེ་རིང་། འོས་གྲངས་447། ཚེ་རིང་ལོ་བརྒྱ། འོས་གྲངས་348། ད་དེ་ནས་དེ་ཡང་ལྷོ་བྱང་ཨ་རིའི་འོས་ཤོག་ད་གྲུབ་འབྲས་དེ་མ་ཞུ་ཡ་ཡིན། པད་མ་ཕྱག་མཛོད་ཚང་འོས་གྲངས་3979འདེམས་ཐོན། ཚེ་དབང་རིག་འཛིན་2947འདེམས་ཐོན། བསྟན་འཛིན་རང་གྲོལ་2875། བཀྲ་ཤིས་རྣམ་རྒྱལ་འོས་གྲངས་2376། སྒོ་དྲུག་སྐལ་བཟང་ཕུན་ཚོགས་འོས་གྲངས་1939། སྐལ་བཟང་རྒྱལ་བྱེད་ཁྲིད་འོས་གྲངས་891། ད་ཡུ་རོབ་དང་ལྷོ་ཨ་ཕི་རི་ཀ་ཁུལ་གྱི་འོས་གྲངས་དེ། ཐུབ་བསྟན་དབང་ཆེན་འོས་གྲངས་4178འོས་འདེམས་ཐོན། ཟམ་མདོ་བྱམས་པ་ཚེ་རིང་2102འདེམས་ཐོན། བཀྲས་མཐོང་བསྟན་འཛིན་དབང་པོ་འོས་གྲངས་2116། ཐུབ་བསྟན་རྒྱ་མཚོ་འོས་གྲངས་1578། ད་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ཁུལ་གྱི་ད་འོས་གྲངས་མང་འདུག་གདོང་འདུས་སྐྱིད་འཛོམས་འོས་གྲངས་406འདེམས་ཐོན། ཐུབ་བསྟན་དོན་གྲུབ་འོས་གྲངས་371། དངོས་གྲུབ་རྒྱལ་མཚན་འོས་གྲངས་229། བོད་མི་མང་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་འོས་བསྡུའི་གྲུབ་འབྲས་དེ་གྱད་མར་གསལ་བསྒྲགས་ཞུས་པ་རེད། འདི་ནང་ལོགས་ཡ་འདི་ནི་མར་སྙན་སེང་ཞུ་དུས་འདེམས་ཐོན་འདེམས་ཐོན་ཞུ་བ་དེ་གྱད་དེ་ཨ་ནི་ཆོལ་ཁ་རེད། ཆོས་བརྒྱུད་རེད། ད་ག་ནང་བཞིན་ཨ་ནི་ལྷོ་བྱང་ཨ་མེ་རི་ཀ་རེད། དེ་དེ་བཞིན་གྱི་ཡུ་རོབ་དང་ཨ་ཕི་རི་ཀ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཨེ་ཤི་ཡ་གི་སྤྱི་འཐུས་རྣམ་པ་ཚོ་གིས་ད་འདེམས་ཐོན་ཟེར་དེ་འོས་འདེམས་བྱུང་བ་དེ་གྱད་དེ་རེད་ཅེས་སྙན་སེང་ཞུ་ཡས་དང་སྦྲགས། ཨ་ནི་ཡང་མུ་མཐུད་བྱས་སྙན་སེང་ཞུ་ཡས་ལ་ཡ་ད་ལམ་གྱི་འོས་བསྡུའི་གནས་ཚུལ། ཕྱི་ལོ་2015ཟླ་བ་6པའི་ཚེས་6ཉིན་དབུས་འོས་བསྡུའི་འགན་འཛིན་ལས་འཕར་རྣམ་གཉིས་ཀྱིས་ལས་ཁུར་དམ་འབུལ་ཞུས། ཕྱི་ཚེས་10ཉིན་འོས་བསྡུའི་ལས་རིམ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་ནས་བཟུང་། དེ་རིང་གི་བར་ཟླ་གྲངས་10དང་ཉིན་གྲངས་17ཕྱིན་ཡོད་པས། དུས་ཡུན་དེའི་ནང་འོས་བསྡུ་ཆེན་མོ་དང་འབྲེལ་བའི་གནས་ཚུལ་སྙིང་བསྡུས་ཤིག་ཞུ་རྒྱུར། དང་པོ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ལས་རིམ་ཡོངས་རྫོགས་གཏན་འབེབས་དང་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་ཀྱི་ལམ་སྟོན། ས་གནས་འོས་བསྡུའི་འགན་འཛིན་དང་ཚོགས་མི་སོགས་ལ་འོས་བསྡུའི་སྒྲིག་གཞིའི་ཐད་ཟབ་སྦྱོང་དང་བགྲོ་གླེང་གོ་སྒྲིག་དེ་བཞིན་དབུས་འོས་བསྡུའི་འགན་འཛིན་རྣམ་པ་གསུམ་བོད་མིའི་གནས་ཡུལ་ས་གནས་ཆ་བགོས་ཀྱིས། མང་ཚོགས་ལ་འོས་བསྡུ་དང་འབྲེལ་བའི་བྱེད་སྒོའི་ལམ་སྟོན་སོགས་ཀྱི་ཆེད་ཕྱོགས་བསྐྱོད་དང་། དེ་འབྲེལ་བརྒྱུད་ལམ་ཁག་ནང་བགྲོ་གླེང་དང་ལམ་སྟོན་ཞུ་སྒོ་གང་ནུས་ཞུས། ལྷག་པར་གང་ཟག་གི་དབང་སྒྱུར་དུ་མི་འགྲོ་བར་ཁྲིམས་ཀྱི་དབང་སྒྱུར་འོག་གནས་ཐབས་སུ་འོས་སྒྲིག་དོན་ཚན་24ནང་གསལ་ཁག་གི་འགྲེལ་བརྗོད་དང་། འགལ་འཛོལ་བྱུང་ཚེ་དོན་ཚན་25པའི་དགོངས་དོན་ལྟར་ཉེས་ཆད་གཏན་འབེབས་དང་གསལ་བསྒྲགས་ཞུས། གཞན་ཡང་འོས་བསྡུའི་ལས་རིམ་ནང་འོས་སྒྲིག་དང་ལམ་སྟོན་ཁག་ལ་གོ་བ་ལེན་སྟངས་དང་འོས་བསྡུའི་འགན་འཛིན་རྣམ་པར་བཅའ་ཁྲིམས་དང་འོས་སྒྲིག་གི་འགན་འཁུར་ བཀའ་ལུང་གང་ཡོད་ཇི་བཞིན་མ་ཐོབ་པ་སོགས་ལ་བརྟེན་ནས། ཞུ་སྙན་ཕུལ་འབྱོར་ཁག་ལ་དགོས་ངེས་ལམ་སྟོན་གསལ་བཤད་ཞུ་སྒོ་གང་ཐུབ་ཞུས། གཉིས་པ། སྲིད་སྤྱི་གཉིས་ཀྱི་འོས་མིར་རང་འགུལ་གྱིས་དང་བླངས་བྱེད་མཁན་སྔར་ལྷག་མང་པོ་བྱུང་བ་དང་། རྒྱ་ཆེའི་མང་ཚོགས་ནས་དོ་སྣང་ཆེན་པོ་གནང་བ། འོས་སྔོན་འགྲོ་དང་དངོས་གཞིའི་གསལ་བསྒྲགས་ཟིན་རྗེས་འོས་གཞིར་ཞུགས་མཁན་དང་ཕྱོགས་གཏོགས་སོ་སོས་དྲིལ་བསྒྲགས་བྱེད་སྟངས། ལྷག་པར་སྤྱི་ཚོགས་དྲ་ལམ་ཁག་ཏུ་ཆ་ཤས་ལེན་མཁན། དེ་སྔ་ལས་དེབ་སྐྱེལ་དང་འོས་འཕེན་གྲངས་ཀ་མང་བ་བྱུང་ཡོད་པ་ནི་ལེགས་པའི་ཕྱོགས་ལ་ངོས་འཛིན་བྱེད་ཀྱི་ཡོད། འོས་བསྡུའི་ལས་རིམ་ཁྲོད་ལྟ་ཕྱོགས་ལངས་ཕྱོགས་འཁྱེར་སྟངས་དང་བཅའ་ཁྲིམས་དང་འོས་སྒྲིག་ནང་དོན་ཇི་བཞིན་མ་རྟོགས་པ་དང་། རང་གི་འདོད་བློ་ཁེངས་མིན་སོགས་ཀྱི་དབང་གིས་ཞུ་གཏུག་སྙན་ཞུ་འབུལ་མཁན་མང་པོ་བྱུང་ཡོད་ནའང་། འོས་སྒྲིག་དང་དངོས་སུ་འགལ་བའི་བདེན་དཔང་དངོས་ར་འཕྲོད་པའི་ཞུ་གཏུག་བྱེད་མཁན་མ་བྱུང་བར་བརྟེན། དབུས་ས་གཉིས་ནས་ཁྲིམས་འགལ་ཉེས་ཆད་གཅོད་དགོས་པ་དེ་འདྲ་མ་བྱུང་བར། འོས་བསྡུའི་ལས་རིམ་མཐའ་དག་སྔར་ནས་གཏན་འབེབས་བྱས་པ་ལྟར་འགྲོ་ཐུབ་པ་བྱུང་བ་ནི་དེ་བས་ཀྱང་ལེགས་པའི་ཕྱོགས་ལ་ངོས་འཛིན་ཞུ་གི་ཡོད། གསུམ་པ། སྤྱིར་རྒྱ་གཞུང་དམར་ཤོག་ལྟ་བུ་དབང་ཆ་གཅིག་སྡུད་ཅན་གྱི་རྒྱལ་ཁབ་མ་ཡིན་པའི་དམངས་གཙོ་ཅན་གྱི་རྒྱལ་ཁབ་ཁག་གི་ནང་འོས་བསྡུ་བྱེད་སྐབས། རྒྱལ་ཁབ་རང་གི་མ་འོངས་ལས་འཆར་དང་བྱེད་ཐབས་སོགས་དམིགས་འབེན་དུ་བཟུང་སྟེ་བགྲོ་གླེང་བྱེད་ཀྱིན་ཡོད། མང་གཙོ་ཅན་གྱི་ལུང་པ་གང་ཞིག་ལ་མང་གཙོའི་གོ་རྟོགས་དང་ཤེས་ཡོན་དམན་པའི་ནང་རྒྱལ་ཁབ་ཀྱི་ལས་འཆར་དང་ལས་དོན་བྱེད་ཕྱོགས་ལས། གང་ཟག་སྒེར་གྱི་མི་གཤིས་ཐོག་ལབ་གླེང་ཤུགས་ཆེར་འགྲོ་བའི་གནས་ཚུལ་ཡོང་གི་ཡོད་པ་བཞིན། ད་ལམ་བློ་ཕམ་པ་ཞིག་ལ་རང་རེའི་འོས་བསྡུ་འདིའི་སྐབས་སུ། འོས་མིར་རང་འགུལ་གྱིས་དང་བླངས་བྱེད་མཁན་དང་འོས་གཞིར་ཞུགས་མཁན། ཕྱོགས་གཏོགས་བྱེད་མི་མི་ཉུང་བ་ཞིག་ནས་དྲིལ་བསྒྲགས་བྱེད་སྟངས། ཆ་ཤས་ལེན་སྟངས། ལྷག་པར་སྤྱི་ཚོགས་དྲ་ལམ་ཁག་ཏུ་འགལ་མེད་འཆལ་གཏམ་སྣ་ཚོགས་སྤེལ་སྟངས། ད་དུང་འོས་བསྡུ་ལས་ཁང་ལ་ཁ་གཏད་ནས་དྲང་བདེན་དང་གཞི་འཛིན་མེད་པའི་གསར་འགོད་གསལ་བསྒྲགས་སྤེལ་བ་སོགས་ལ་བལྟས་ཡོང་དུས། བརྩི་བཀུར་དང་ཆེ་མཐོང་ཆུང་བ། བཀའ་དྲིན་ལ་བསམ་ཤེས་མེད་པ། རང་མཐོང་རང་ཤེས་དང་དགོས་མེད་ཕྱོགས་ཞེན་ཆེ་བ་སོགས་ཀྱི་དབང་དུ་སོང་སྟེ། ཡང་དག་པའི་མང་གཙོའི་ཁྱད་ཆོས་དང་མཐུན་ཞིང་། བོད་མིའི་རྩ་དོན་སྒྲུབ་ཐབས་ལ་ཕན་པ། ལྷག་དོན་བོད་མིའི་བཟང་སྤྱོད་དང་ལྡན་པའི་སྒོ་ནས་ཆ་ཤས་ལེན་ཐུབ་མ་སོང་སྙམ་པའི་སེམས་འཚབ་དང་བློ་ཕམ་ཆེན་པོ་བྱུང་། བཞི་བ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་སེལ་ཐབས་སུ། མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་རྣམ་པ་གཙོ་བོར་གྱུར་པའི་རྒྱ་ཆེ་མང་ཚོགས་ཡོངས་ནས། ད་ལམ་གྱི་ངན་ཕྱོགས་ཀྱི་གནས་ཚུལ་གང་བྱུང་བ་ཐམས་ཅད་སེམས་གཏིང་ནས་གཏན་འཇགས་བྱས་ཏེ། འཐབ་རྩོད་པ་ཞིག་གི་ངོས་ནས་རང་བཙན་ཡོད་པའི་མང་གཙོའི་རྒྱལ་ཁབ་ནང་བཞིན་ལྟ་ཕྱོགས་ལངས་ཕྱོགས་འདྲ་མིན་རྩོད་ནས་བསྡད་པ་ཡིན་ན། ཕན་ལས་གནོད་ཆེ་བ་དངོས་མཐོང་ལ་སོང་། ད་རིང་ནས་བཟུང་མདུན་དུ་ལྷགས་པའི་རྩ་དོན་ཁོ་ནའི་ཆེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ཕྱི་བར་གསུམ་ལ་གནང་བའི་བཀའ་སློབ་ལམ་སྟོན་ཁག་སྙིང་དུ་བཅངས་ཏེ། རྡོག་རྩ་ཆིག་སྒྲིལ་དང་ནུས་ཤུགས་གཅིག་སྤུངས། དབུ་འོག་དཔུང་འདེགས་སོགས་རང་འཁྲིའི་ལས་དོན་ཁག་ལ་སྒོ་གསུམ་གྱི་ནུས་པ་ཆེ་སྐྱེད་ཡོང་བའི་རེ་སྐུལ་ནན་མོ་ཞུ་རྒྱུ་ཡིན། ལྔ་བ། རྒྱ་ཆེའི་མང་ཚོགས་ནས་འོས་འདེམས་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་བོད་མིའི་རྩ་དོན་སྒྲུབ་མཁན་གྱི་སྲོག་ཤིང་ལྟ་བུ་ཡིན་སྟབས། འོས་འདེམས་བྱེད་ཕྱོགས་ཐད་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་ཆེན་པོ་མང་དག་ཅིག་བྱེད་དགོས་པ་མཐོང་གི་འདུག་དེ་ཡང་ད་ལམ་འོས་སྔོན་འགྲོ་དང་དངོས་གཞིའི་སྐབས་སོ་སོར་ཨེ་ཤེ་ཡ་མང་གཙོ་འབྲེལ་མཐུད་ཁང་དང་། ཨེ་ཤེ་ཡ་རང་དབང་འོས་བསྡུའི་འབྲེལ་མཐུད་ཁང་གཉིས་ཀྱི་ཆེད་ཕེབས་སྐུ་ཚབ་རྣམ་པ་དང་། རྒྱ་ཆེའི་གྲོས་ཚོགས་འཐུས་མི་ལས་གྲུབ་པའི་རྟོག་ཞིབ་ཚོགས་ཆུང་བཅས་ནས་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ལ་རྟོག་ཞིབ་བགྱིས་པའི་བསམ་ཚུལ་དང་། རང་རེའི་རྒྱ་ཆེ་མང་ཚོགས་ནས་དགོངས་ཚུལ་ཡོད་བསྡད་པ་ཁག་དང་། ལྷག་པར་ད་ལམ་གྱི་ཉམས་མྱོང་གཞི་རྩར་བཟུང་ནས། བསྐྱར་བཅོས་ཀྱི་ཐད་ལ་གོ་བསྡུར་ཞིབ་ནན་གྱིས་བསྐྱར་བཅོས་ཕྲན་བུ་ཞུ་འཆར་ཡོད། དྲུག་པ། ད་ལམ་འོས་བསྡུའི་ལས་རིམ་ནང་འདི་གའི་འགན་འཛིན་གསུམ་གྱིས་གཙོས་དབུས་སའི་ལས་བྱེད་ཀྱི་སྣེ་མོར་གཏོགས་པ་ཚང་མས་ཁས་ལེན་དམ་བཅའ་དང་ཁྲིམས་སྒྲིག་གང་ལ་འགལ་མེད་ཅེས་སྤོབས་པ་ཆེན་པོས་ཞུ་ཐུབ་ཀྱང་། མང་ཚོགས་100%ཡི་ཐུགས་འདུན་སྐོང་ཐུབ་པ་བྱུང་མེད་པ་ཆོས་བརྒྱུད་ལྟ་བུའི་འགྲོ་ལུགས་ཤིག་ཡིན་པས། ཐུགས་འདུན་མ་ཁེངས་པ་རྣམ་པར་བཟོད་གསོལ་ཞུ་བ་དང་འབྲེལ། འོས་བསྡུའི་ལས་རིམ་ཆ་ཚང་མཇུག་སྒྲིལ་ཟིན་པར་བརྟེན། ད་ཉིན་ནས་འོས་བསྡུ་དང་འབྲེལ་བའི་ཞུ་གཏུག་རིགས་ལ་ཁྲིམས་སྒྲིག་གང་གི་ཆ་ནས་བདག་སྤྲོད་བྱ་ཐབས་མེད་པ་དེ་དོན་དགོངས་འཇགས་ཡོང་བ་ཞུ། བདུན་པ། མཐའ་དོན་ད་ལམ་འོས་བསྡུའི་ལས་རིམ་འདིའི་གྲུབ་འབྲས་ནི་སྲིད་སྤྱི་གཉིས་ཀྱི་མི་གྲངས་46འདེམས་སྒྲུག་ལེགས་གྲུབ་བྱུང་བ་དེ་ཡིན་ཞིང་། བདམས་ཐོན་སྲིད་སྤྱི་གཉིས་བརྒྱུད་ནས་ལོ་ངོ་ལྔའི་རིང་བོད་མི་ས་ཡ་དྲུག་གི་སྙིང་དུ་བརྣག་པའི་བོད་མིའི་རྩ་དོན་དེ་བཞིན་གང་མྱུར་འགྲུབ་ཐུབ་པ་དང་། དེ་ལ་བརྟེན་ནས་རང་ཅག་རྣམས་ཀྱི་མགོན་དང་དཔུང་གཉེན་དམ་པ་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གངས་ཅན་གྲུ་འཛིན་ ཕོ་བྲང་པོ་ཏཱ་ལར་གདན་ཞུ་ཐུབ་པ་དང་། གཞིས་བྱེས་ལྷན་འཛོམས་ཀྱི་བཀྲ་ཤིས་པའི་དགའ་སྟོན་གྱི་དཔལ་ལ་ཅི་ནས་རོལ་ཐུབ་པའི་སྨོན་འདུན་ཤུགས་དྲག་དང་བཅས་ཀྱི་གསར་འགོད་གསལ་བསྒྲགས་སུ། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2016ཟླ་བ་4པའི་ཚེས་27ལ། ཐུགས་རྗེ་གནང་། ཨ་ནི་གསར་འགོད་གསལ་བསྒྲགས་ཡིན་པ་སོང་ཙང་ཨ་ནི་དེ་དམིགས་བསལ་གྱི་གསར་འགོད་ལྷན་ཚོགས་སུ་བྱས་བྱས་འདི་བསྡུ་སྐོང་ཞུས་པ་ཅིག་མ་རེད། རྣམ་པ་ཚོ་ཚང་མས་གསལ་པོ་མཁྱེན་གྱི་ཡོད་རེད། དེ་སོང་ཙང་ཨ་ནི་དེ་ལ་ཡང་དྲི་བ་དྲིས་ལན་དང་དེ་རིགས་དེ་དམིགས་བསལ་མ་དགོས་པ་བྱས་པ་ཡིན་ཟེར་ཞུ་ཡས་དང་། ཨ་ནི་རྣམ་པ་ཚོ་དེ་ཐུགས་སྣང་ཆེན་པོ་བྱེད་ཀྱི་དེ་ཆིབས་བསྒྱུར་གནང་བ་དེ་ལ་ཡང་ཨ་ནི་འོས་བསྡུ་ལས་ཁུངས་ཐོག་ནས་ཡང་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ཐུགས་རྗེ་གནང་། Sir, could you say something in English? The speech just now you gave in Tibetan, some highlights, maybe a few points about the election. Today, the Election Commission announced the final result for the Sikyong and the member of Tibetan parliaments. The total voter registration was 90,377. Out of these, for the Sikyong, 59,353, and for the member of parliament, 58,615. And for the Sikyong, there are two contests, as you know, that the parliament speaker and the current Sikyong. So the parliament speaker, Mr. Penpa Tsering, he secured 24,864 votes, and for the Sikyong, Lobsang Sangay, 33,876. So Mr. Lobsang Sangay elected as our next Sikyong. What about the electoral process, sir? You had some difficulties before, you had some complaints. You were saying that in Tibetan. Could you just say a few things, sir? We have received few, say, applications and complaints for the public, but we didn't receive complaint and any sort of with the evidence. So election commission, I mean local election commission as well as this election commission here in Dharamsala, we must need a complaint whatsoever with the evidence, with the proof and the evidence. Without evidence, so it's very difficult for us to verify the complaints. That's why till now we didn't receive any complaint with evidence. But though we received a complaint, as I already told you that we received a complaint, but that was not with the evidence. So this is one. So we declare this is also one our good result for the elections. And moreover, so we have, the voters registration also increased this time. So this is also one good reason for the election. And also the participation from the public, is the turnover is near for the Sikyong, say, I should say 65.67 percentage. This is the one of the highest, say, as far we conduct an election. So before, say, chairman of Kashag, okay, we used to call Kalon Tripa. And at the same time say, okay, this is the Sikyong. So Sikyong is the highest, say, percentage, 65.67. At the same time, say, member of parliament, it's a 64.86 percentage. So it's the highest. So this time, I mean, say, for the 16th member of parliament, the election and the participation highest. Thank you. Sir, Sikyong says